ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདི་གི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཉེ་སྔོན་ཕྱི་ཟླ་12པའི་ཚེས་17ཉིན་མདོ་སྨད་རྔ་པ་ཁུལ་གྱི་མཛོད་དགེ་རྫོང་གི་ཐང་མགོ་ཡུལ་ཚོ་ནང་ཡིན་པའི་བཀྲ་ཤིས་དོན་གྲུབ་ལགས་ཀྱིས་འཛམ་གླིང་གི་ནང་པའི་དར་ཆ་ཞིག་རྒྱབ་ཏུ་གྱོན་ནས། ལག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་འཁྱེར་ནས། རྫོང་གི་ཁྲོམ་གཞུང་དུ་ངོ་རྒོལ་སྐད་འབོད་བྱས་ནས། རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ནས། ཁོང་གི་ཨ་ཁུ་དང་དེ་བཞིན་ཨ་ཞང་སྤུན་མཆེད་གཉིས་ཀྱང་ཉེ་འབྲེལ་མི་སྣ་གསུམ་བཅས་འཛིན་བཟུང་བྱས་ནས་ཉིན་གཅིག་གི་རྗེས་སུ་གློད་གྲོལ་བཏང་འདུག་འོན་ཀྱང་མི་ཁེར་རྐྱང་གི་ངོ་རྒོལ་གནང་མཁན་བཀྲ་ཤིས་དོན་གྲུབ་ལགས་གང་དུ་བཙན་ཁྲིད་བྱས་ཡོད་མེད་སྐོར་ད་ལྟ་གནས་ཚུལ་ཤེས་རྟོགས་བྱུང་མེད་པའི་གནས་ཚུལ་བྱུང་འདུག་ཕྱི་ལོ་2015ལོའི་ནང་དུ་ཨ་མདོ་རྔ་བ་དང་དེ་བཞིན་དཀར་མཛེས་ཁུལ་དུ་རང་ལུས་མེར་སྲེག་གི་དོན་རྐྱེན་དེ་ཉུང་དུ་ཕྱིན་ཡོད་ཀྱང་། མི་གཅིག་ཁེར་རྐྱང་གི་ངོ་རྒོལ་གྱི་གནས་ཚུལ་དེ་མང་དུ་ཕྱིན་ཡོད་པ་རེད། གནད་དོན་དེའི་སྐོར་དཔྱད་གླེང་གི་ཆེད་དུ་ཨ་མདོ་སྐད་གདངས་ཀྱི་རྒྱལ་ཁམས་མེ་ལོང་གི་ལེ་ཚན་གཙོ་སྐྱོང་གནང་མཁན་ལྕགས་མོ་མཚོ་ལགས་ཀྱི་ལྷན་དུ་དཔྱད་གླེང་ཞུ་གི་ཡིན། ལྕགས་མོ་མཚོ་ལགས་ང་ཚོ་ལེ་ཚན་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། ད་ད་ལྟ་རྔ་བ་ཁུལ་གྱི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཁ་སང་ད་དེ་མཛོད་དགེ་རྫོང་གི་གནས་ཚུལ་དེ་གི་ཐོག་ནས་ངས་ངོ་སྤྲོད་ཞུ་བ་ནང་བཞིན་བྱས་ནས་ཅིག་ད་རྔ་བ་ཁུལ་ལ་ཅིག་གནས་ཚུལ་ཅིག་འགྱུར་བ་ཏོག་ཙམ་འགྲོ་གི་ཡོད་པ་བཟོ་འདྲ་ཅིག་དེ་འདྲའི་ཅིག་གནས་ཚུལ་ཅིག་གས་ཁོ་ཤེས་རྟོགས་ཡོང་ཡ་དང་དེ་འདྲའི་གནས་ཚུལ་གས་གོ་ཡ་འདུག་ཡ་ལྕགས་མོ་མཚོ་ལགས། རེད་རེད། ད་སྤྱིར་བཏང་གི་འགྱུར་བ་ཟེར་ན་དེ་ཡང་ཅིག་འགྱུར་བ་སྣ་མང་བོ། དཔེ་བཞག་ན་ཅིག་ཁ་སང་གསར་བ་དེ་ཧྥ་རན་སི་གསར་སྤེལ་ཁང་གི་ད་ཅིག་གནས་ཚུལ་ཟིག་ཐོན་ནོ་ཡིན་ན། རྔ་བ་ཁུལ་ཡོངས་ནས་ད་ཅིག་སྔོན་མ་ཡིན་ན་རང་ལུས་མེར་སྲེག་གི་གནས་ཚུལ་བཏང་སྟེ་ཧ་ཅང་ཚབས་ཆེན་པོ་མི་གྲངས་མང་པོ་རེད་བ། ད་ཡིན་ན་ད་ལྟ་དེ་འགྱུར་བ་བཏང་ནས་མི་སྒེར་བ་དང་གི་མི་སྒེར་བ་གི་ད་ཅིག་སྐོར་རེ་ཅིག་ངོ་རྒོལ་གི་ལམ་ནས་ད་ཁྲོམ་གཞུང་ནས་སྐད་འབོད་བྱེད་ཡ་ད་དེ་འདྲའི་གི་སྐོར་ར་ཅིག་ཁ་ཕྱོགས་འགྲོ་འགྱུར་གི་འདུག་ཟེར། གཙོ་བོ་ད་དེ་འདྲའི་ལབ་གི་འདུག་བ། ལགས་རེད། ད་ད་ལྟ་ཁོང་ཚོའི་གི་ང་ཚོའི་གནས་ཚུལ་ད་ཅིག་ཧ་གོ་ཡ་བྱས་པ་ཡིན་པ་ཡིན་ན། རྔ་བ་ཁུལ་ཡིན་པ་ཡིན་ན་ད་སྔོན་མ་གི་ད་2009གི་ཕྱི་ཟླ་2པའི་ནང་བཀྲ་བྷེ་གི་ད་དང་པོ་རང་ལུས་མེར་སྲེག་བྱས་པ་རེད་བ། རེད་བ། དེ་ནས་ལོ་གཅིག་གི་རྗེས་སུ་ཡང་2011ལོ་ལ་ཨ་ནི་མི་གཉིས་པ་དེ་ངོ་རྒོལ་བྱས། ད་དེ་ནས་བཟུང་སྟེ་རྔ་བ་སྤྱི་འོག་ནང་ལོགས་ལ་ང་ཚོའི་འདུག་སེ་ད་ཅིག་གྲངས་ཀ་བརྒྱབ་ཡོང་པའི་སྒང་ལ་ཧ་ལམ་52ཙམ་གྱི་རང་ལུས་མེར་སྲེག་བྱས་པའི་གནས་ཚུལ་དེ་འདྲ་བྱུང་འདུག་བ། རེད་བ། དེ་ནང་བཞིན་གྱི་ད་ལྟ་ཀིརྟི་དགོན་པ་སྤྱི་འོག་ནང་ལོགས་ལ་ཧ་ལམ་20རྩ་གྲངས་ཅིག་དེ་འདྲ་བྱུང་ཤག་དེ་བྱེད་དུས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ལོ་འདི་ལ་ཆ་བཞག་པ་ཡིན་པ་ཡིན་ནའི་ཨ་ནི་རང་ལུས་མེར་སྲེག་བྱེད་མཁན་ཧ་ལམ་བདུན་ཙམ་མ་གཏོགས་བྱུང་ཡོད་མ་རེད། དེ་ནང་ནས་རྔ་བ་ཁུལ་ལ་ཡིན་པ་ཡིན་ན་ཧ་ལམ་གཉིས་ཙམ་མ་གཏོགས་བྱུང་ཡོད་ས་མ་རེད། རེད། ད་ཡིན་པ་ཡིན་ནའི་མི་སྒེར་པ་གིས་ངོ་རྒོལ་བྱེད་ཡག་གི་གནས་ཚུལ་དེ་མང་རུ་ཕྱིན་སོང་བ་ལ། མང་རུ་ཕྱིན་ནས་ད་ང་ཚོས་ཧ་གོ་ཡ་བྱས་པ་ཡིན་པ་ཡིན་ན་ཧ་ལམ་རྔ་བ་སྤྱི་འོག་ནང་ལོགས་ལ་ཧ་ལམ་ད་ཅིག་གི་2015ལ་སྤྱི་འོག་ལ་ཧ་ལམ་12་13དེ་འདྲ་ཅིག་བྱུང་བཞག་འདུག་བ། རེད་བ་རེད། ད་ཀརྨ་ལགས་གསུངས་པ་ནང་བཞིན་རེད། སྔོན་མ་ནས་ད་ཅིག་ད་བར་དུ་ཅིག་བོད་ནང་ནས་མི་གྲངས་140ལྷག་གི་རང་ལུས་མེར་སྲེག་བཏང་ཡོད་རེད། དེའི་ནང་ནས་མང་པོ་དེ་ད་རྔ་བ་ཁུལ་གི་ནང་ནས་ཡང་རྔ་བ་རྫོང་རེད་བ། ད་དེའི་རྗེས་ནས་ཅིག་ཉུང་དུ་ཕྱིན་ཡ་དེ་ཡང་ཅིག་ད་ཕྱི་ལོགས་ཡིན་ན་རེད། ནང་ནས་ན་རེད། ཚང་མ་གི་ལབ་ཡ་དེ་གི་ད་ཁ་ཤས་ག་འདྲ་ལབ་དགོས་རེད་ཟེར་ན། ལྷག་པར་དུ་ཅིག་རྔ་བ་གི་རྫོང་འདྲ་བོ་ཡིན་ན་སྔོན་མ་ཨ་འདྲའི་མང་པོ་ཅིག་བྱུང་དུས་ཁོ་ཚོ་སྲིད་ཇུས་འདྲ་བོ་དེ་ཇེ་ལེགས་བཏང་ཡོད་རེད། ཡར་རྒྱས་བཏང་ཡོད་རེད། ཨ་འདྲའི་ལབ་ནས་འདུག་ཡང་ཁ་ཤས་ག་རེ་ཟེར་ན་ད་དེ་མ་རེད། ཕྱིའི་རྣམ་པ་ཐོག་ནས་ལྟ་དུས་དེ་སྲིད་ཅིག་ཡག་ག་འདྲ་བོ་ཡིན་ན་ནང་ནས་སྡོམ་ཡ་ད་ཅིག་ག་རེ་མི་བོད་པ་ནང་ནས་ཡིན་ན་ཡང་ཁོ་ཚོ་ཅིག་རྗེས་འདེད་བྱས་ནས་གི་མི་མངགས་ཡ་ད་དེ་འདྲ་ཡིན་ན་ད་སྔོན་མ་ལས་ཚབས་ཆེ་ཡ་མིན་ན་ཆུང་བ་མ་རེད་ཟེར། ལྷག་པར་དུ་ཅིག་རྔ་བ་རྫོང་འདྲ་བོ་ཡིན་ན་ད་ལྟ་ཅིག་གནས་ཚུལ་ག་འདྲ་བྱུང་ན་མང་ཆེ་བ་ཅིག་དྲ་ལམ་བྱ་ཡ་ད་ཅིག་ཕར་ཚུར་ལ་ཅིག་འབྲེལ་བ་བྱ་ཐུབ་གི་ཡོད་མ་རེད། ད་ང་ཚོ་ནི་གནས་ཚུལ་གང་ལ་གང་འཚམ་ཅིག་མི་སྒེར་བ་གི་ཞི་བའི་ངོ་རྒོལ་བྱ་ཡ་གོ་གི་ཡོད་རེད། ད་ཡིན་ན་དེ་ཅིག་སྔོན་མ་ནང་བཞིན་ཅིག་ལམ་སང་ལམ་སང་ཞེ་དྲག་གོ་ཐུབ་གི་མི་འདུག་བ། ཁ་ཤས་སུ་ཉི་མ་ཁ་ཤས་ཡིན་ན་ཟླ་བ་གཅིག་གཉིས་འགོར་གི་འདུག་བ། ད་དེ་ཅིག་སྤྱི་ཡོངས་གི་ག་རེ་ཟེར་དགོས་རེད། ཅིག་བཀག་སྡོམ་བྱེད་ཡ་གི་རྣམ་པ་འདྲ་བོ་བསྒྱུར་ཡོད་ཡ་འདྲ་ཅིག་ངོས་འཛིན་བྱ་ནས་འདུག་ད་གཙོ་བོ་ད་ཡང་རང་ལུས་མེར་སྲེག་དེ་ད་སྔོན་མ་ནང་བཞིན་དེ་འདྲ་མ་ཡིན་པ་དེ་ཡང་རྒྱུ་རྐྱེན་ཁ་ཤས་ཡོད་ཡ་འདྲ་བོ། ད་གཅིག་ཡིན་ན་ཅིག་སོ་སོ་སྒེར་གྱི་ངོས་ནས་ད་ཅིག་ཆི་རེད་ག་རེ་ཟེར་གཏོང་ཕོད་མ་ནས་ཡ་འདྲ་ད་མ་རེད། ད་ཡིན་ན་ཡང་ཁོ་ཚོ་ཅིག་མི་རང་ལུས་མེར་སྲེག་བཏང་བ་གི་ནང་མི་དེ་ཚོ་སུན་གཙེར་ད་ཅིག་ཤ་ཉེ་ཡིན་ན་རེད། གྲོགས་པོ་ཡིན་ན་རེད། ཅིག་མང་པོ་ཞིག་ཡིན་དུས་ཡང་ཅིག་སོ་སོ་ངོས་ནས་ཅིག་བསམ་བློ་བཏང་ཡ་དེ་འཕྲོ་ད་ཅིག་གང་ནས་ཡིན་ན་ད་ཕྱི་ལོགས་ནས་ལྟ་དུས་ཅིག་གུ་ཡངས་འདྲ་བོ་ཡིན་ན་ཡང་དཔེ་ཅིག་བཀག་སྡོམ་བྱ་གི་ཡོད་ཡ་དེ་འདྲའི་རྣམ་པ་ཅིག་གི་སྟེང་ནས་ད་ཅིག་ཡང་ངོ་རྒོལ་བྱེད་ཡ་གི་རྣམ་པ་དེ་ད་ཁྲོམ་གཞུང་ནས་ སྐད་འབོད་རྒྱག་ཡ་ད་དེ་འདྲའི་ཅིག་གི་སྒང་འགྲོ་གི་མེད་འགྲོ་བ་འདྲ་བྱེད་གི་འདུག་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་ལྟ་ཧྥ་རན་སི་གི་ད་གསར་འགྱུར་བརྒྱུད་ལམ་དེ་ཚོ་གི་གནས་ཚུལ་གསུང་ཡ་དེ་བྱས་པ་ཡིན་པ་ཡིན་ན། སྤྱིར་བཏང་གི་ད་ཅིག་ངོ་རྒོལ་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའི་སོ་སོའི་ད་ངོ་རྒོལ་བྱས་པའི་རྗེས་སུ་རྗེས་འབྲས་ག་རེ་ཡོང་གི་ཡོད་པ་དེ་ཧ་ལམ་ཁོ་ཚོ་ད་ཅིག་གསལ་བོ་ཧ་གོ་གི་ཡོད་པ་དང་། ད་དེ་ནང་ནས་ད་ལྟ་2015་ལོ་ལ་མི་སྒེར་པ་གཅིག་གིས་ངོ་རྒོལ་བྱེད་མཁན་ཨ་གྲགས་ཁོ་རང་ཨ་གྲགས་ཟེར་མཁན་དེ་ཁོ་རང་གིས་ད་ཅིག་ལུང་འདྲེན་བྱས་པ་རེད། དེ་ད་ལྟ་2015་ལོ་གི་ད་ཅིག་སྤྱི་ཟླ་9་པ་དེ་བ་ཡན་ཡིན་ལ་ངོ་རྒོལ་བྱེད་མཁན་མི་གཅིག་རེད་བ། དེ་བྱས་ཏེ་ཁོ་རང་གིས་གསུང་ཡ་བྱས་པ་ཡིན་པ་ཡིན་ནའི་ད་མི་སྒེར་པ་གཅིག་གིས་ངོ་རྒོལ་བྱས་པ་ཡིན་པ་ཡིན་ན་ད་རྒྱ་ནག་གིས་ཨ་ནི་ཅིག་དམ་དྲག་བྱས་འཛིན་བཟུང་བཀག་ཉར་བཙོན་ཁང་ནང་བཅུག་གི་ཡོད་པ་དེ་ཡོད་ཤག་ཤག་བྱས། དེ་ནང་ནས་ཁོང་ཚོ་ད་ཅིག་ལོ་2་ནས་4་བར་དུ་ཨ་ནི་ཁྲིམས་གཅོད་བྱས་བྱས་ནས་བཙོན་ཁང་ནང་བཅུག་གི་ཡོད་པ་དེ་ཡོད་ཤག་ཤག་ཟེར་འདྲ་བྱས། ད་དེ་ཁོ་རང་ཚོ་ཧ་ལམ་ད་ངོ་རྒོལ་བྱེད་མཁན་ཚང་མ་གི་མགོ་ཚོས་ཐག་ཆོད་རེད་བ། ཤེས་གི་གསལ་པོ་ཤེས་གི་འདུག་བ། དེ་གཅིག་བྱས། གཞན་དག་གཅིག་དེ་ད་གིན་ལྕམ་ལྕམ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཕྱོགས་གཅིག་ནས་ཅིག་ཕ་གིའི་གི་ཁོར་ཡུག་ནང་ལོགས་ཡིན་པ་ཡིན་ནའི་ཕྱི་ལྟར་དུ་ཡང་ཅིག་གུ་ཡངས་ཀྱི་རྣམ་པ་ཞིག་བསྟན་གི་ཡོད་པ་ཡིན་ནའི་ད་ཅིག་གནོན་ཤུགས་སྤྲད་ཡ་ཤུགས་ཆེ་ཤོས་དེ་ཨ་ནི་ངོ་རྒོལ་ད་ཅིག་མི་སྒེར་པ་ངོ་རྒོལ་ཡིན་ནའི་རེད། ཡང་རང་ལུས་མེར་སྲེག་ཡིན་ནའི་རེད། ནང་མི་ཚོ་སྒང་ལ་གནོན་ཤུགས་སྤྲད་པ་དེ་ཞེ་པོ་ཅིག་ཤུགས་ཆེན་པོ་བྱས་བྱས་ནས་དེ་གི་ཐོག་ནས་ག་རོ་གི་ད་ཅིག་བཀག་འགོག་བཟོ་ནས་འགོག་རྐྱེན་བཟོ་ནས་ཅིག་བཟོ་གི་ཡོད་པ་བཟོ་འདྲ་དེ་འདྲའི་ཅིག་ཡང་གོ་བསྡད་ཀྱི་འདུག་བ་ལ། བྱས་ཙང་ད་ག་རང་རེད། ད་དེ་ཕྱི་ལོགས་ཀྱི་གསར་འགོད་པ་ཡང་ཁ་ཤས་ཅིག་ད་ཅིག་པེ་ཅིན་ན་བསྡད་ཡོད་ན་འདྲ་འདྲ་བོ་ཧྥ་རན་སི་འདྲ་བོ་ཡིན་ན་རེད། གཞན་པ་ཅིག་ད་ནིའུ་ཡོག་གི་ཊའིམ་རེད་ན་རེད། ཁོ་ཚོ་ཡང་ཅིག་ད་ཅིག་ག་རེ་ང་ཚོ་བོད་པ་བསྡད་ཡོད་ས་གི་ད་དཔེར་ན་ཅིག་མཚོ་སྔོན་འདྲ་བོ་ཡིན་ན་རེད། སི་ཁྲོན་ཡིན་ན་རེད། དེ་ནང་ཡང་དེ་ཅིག་མཚམས་མཚམས་འགྲོ་བདེ་བོ་འདུག་བ། བོད་རང་སྐྱོང་ལྗོངས་ནང་བཞིན་བོད་རང་སྐྱོང་ལྗོངས་ཡིན་ན་ད་ཅིག་ཕྱི་ལོགས་ཀྱི་མི་དེ་དམིགས་བསལ་གྱི་འགྲོ་ཡ་གི་དེ་ལག་སྤྱོད་དེ་ཡང་མཚོ་སྔོན་ད་སི་ཁྲོན་འདྲ་ཡུན་ནན་འདྲ་བོ་ཡིན་ན་ཡང་དེ་ཅིག་མ་ཡིན་པ་མཚམས་མཚམས་ཡང་དེ་ཅིག་ཆིག་ཙམ་འགྲོ་ཡ་གི་ཨ་འདྲའི་གོ་སྐབས་བྱུང་གི་ཡོད་ས་རེད། དེ་ཡིན་དུས་ཁ་སང་ཧྥ་རན་སི་གི་གསར་འགོད་པ་དེ་ཡིན་ན་ར་རྔ་བ་རང་ལ་སོང་འདུག་བ། རྔ་བ་རྫོང་རང་ལ་སོང་ནས་ཁོང་ད་ཅིག་དགེ་འདུན་པ་དེ་འདྲའི་སྐད་ཆ་དྲིས་འདུག་ད་ག་རང་རེད། དེ་འདྲ་ད་ཁོང་ཚོ་ལ་ཡ་ད་ང་ཚོ་ཅིག་གནས་སྟངས་ཡག་ཏུ་ཕྱིན་ཡ་མ་རེད། ཅིག་བོད་ནང་ན་ཅིག་འགྲོ་བ་མིའི་ཐོབ་ཐང་ད་སོ་སོ་གི་རང་དབང་མེད་ཡ་དེ་སྡུག་ལས་ཕྱིན་ཡོད་ན་སྡུག་ལས་ཕྱིན་མེད་ན་ཡར་ཕྱིན་ཡོད་མ་རེད་ཟེར། ད་རང་ལུས་མེར་སྲེག་བཏང་ཡ་གི་ཅིག་ལས་འགུལ་འདྲ་བོ་འདི་དེ་ཉུང་ཕྱིན་ཡ་དེ་མང་ཚང་དང་ཀརྨ་ལགས་ཀྱིས་གོང་ནས་གསུངས་པ་ནང་བཞིན་ད་མི་མང་ཆེ་བ་གི་སོ་སོ་ད་གཅིག་པུ་མ་ཡིན་པ་གི་ཡང་ཅིག་སོ་སོ་ཕྱིན་ཚར་ན་དེའི་རྗེས་ལ་བསམ་བློ་གཏོང་དགོས་ཀྱི་འདུག་བ། དཔེ་བཞག་ན་སྔོན་མ་མཛོད་དགེ་རྫོང་ནས་རང་ལུས་མེར་སྲེག་བཏང་བ། བུད་མེད་ཅིག་གིས་རང་ལུས་མེར་སྲེག་བཏང་བ་དེ་ཡང་ཁོ་རང་ཁྱོ་ག་གི་གསད་རྒྱུ་རེད། ཨ་འདྲའི་འདྲ་བོ་བྱས་ནས་ད་ལྟ་བཙོན་ཁང་ནང་བསྡད་བཞག་ཡོད་རེད། ད་ག་ནང་བཞིན་སྔོན་མ་རྔ་བ་ནས་ཡང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་རེད། ཡང་ཁོ་རང་ཨ་ཁུ་ད་ཨ་ནི་ཁོ་རང་མཉམ་གི་ཆོས་གྲོགས་ད་དེ་འདྲའི་མང་པོ་ཅིག་ག་ཚེ་བཙོན་ད་ལོ་10 15 20 ད་ཁོ་རང་ཚོ་ངོ་མ་བཤད་ན་ག་རེ་ལབ་དགོས་པ་རེད་ཟེར་ན། སྐབས་དེ་ཁོ་རང་རང་ལུས་མེར་སྲེག་བཏང་ཚར་དུས་ཕུང་པོ་ལ་བདག་པོ་བྱས་ཡ་དེ་འདྲའི་ཚེ་ཡང་ཁོ་རང་ཚོ་ཅིག་བསྒྱུར་སྐུལ་བྱས་པ་རེད། འདི་འདྲའི་ད་ནག་ཉེས་མང་པོ་ཅིག་བཙུགས་ནས་ཅིག་ཚེ་བཙོན་ད་ཨ་ནི་ལོ་15 10་དེ་འདྲའི་གི་ཁྲིམས་ཐག་མང་པོ་ཅིག་བཅད་སོང་བ། ད་དེ་དཔེ་མཚོན་ལྟ་བུ་རེད། བོད་གཞན་པ་ནས་ཁམས་ནས་ཡིན་ན་རེད། ཡང་ཨ་མདོ་གི་ས་ཆ་གཞན་པ་ད་ཅིག་རེབ་གོང་ར་དེ་འདྲའི་ནས་མང་པོ་བྱུང་སྟེ་ཡང་ནང་མིའི་སྒང་ལ་དཀའ་ངལ་ད་འཕྲད་འཕྲད་པ་རེད། འཕྲད་བཞིན་མང་པོ་ཅིག་འཕྲད་ཡོད་རེད། རེད། རེད། ལྕམ་ལགས་གསུངས་ནང་བཞིན་བྱས། ད་ཡིན་ནའི་སྤྱིར་བཏང་གི་ད་ལྟ་མི་སྒེར་གྱི་ད་ཅིག་ངོ་རྒོལ་བྱས་བསྡད་ཡོད་རེད་ཁྲོམ་གཞུང་ལ། ད་ངོ་རྒོལ་བྱས་དེ་ཧ་ལམ་ད་ཅིག་ངོ་རྒོལ་བྱས་པ་དེ་མཚོན་དོན་ཙམ་རེད་མ་གཏོགས། ད་ཤུགས་མ་ཐུག་གི་ད་ཅིག་རྒྱ་ཆེན་པོ་དེ་འདྲས་དང་དེ་རྒྱབ་ལོགས་ལ་མི་མང་ཚོ་ཡར་ལངས་བྱས་ནས་ངོ་རྒོལ་བྱས་ད་དེ་འདྲས་ད་ཧ་ལམ་ཡོང་མི་འདུག་བ། ད་ང་ཚོའི་ད་ལྟ་2014་རེད། ད་ནི་བཞིན་2015་ལོ་དེ་འདྲས་ཀྱི་མི་སྒེར་གྱི་ད་ངོ་རྒོལ་བྱེད་མཁན་དེ་བྱུང་ཡང་ད་ས་ཆ་གཞན་དག་ལ་བྱུང་བ་རེད། དེ་ཡིན་ནའི་2014་དང་15་དེ་ས་ཁུལ་དེ་ཧ་ལམ་ད་ཅིག་དཀར་མཛེས་ཁུལ་དང་ཨ་ནི་རྔ་བ་ཁུལ། ད་ཁུལ་གཉིས་ནང་ལོགས། ད་དེ་ཡིན་པ་ཡིན་ནའི་རྫོང་ཁག་ཐོག་ལ་ཡང་སོ་སོ་ཏོག་ཙམ་ཁྱད་པར་ཡོད་རེད། དེ་ཡིན་ནའི་རྔ་བ་ལ་ཆ་བཞག་པ་ཡིན་ན་མང་ཆེ་བ་ཅིག་རྔ་བ་རྫོང་རང་ཐོག་དེ་བྱུང་བ་རེད། ད་ད་རིང་གི་ཕྱི་ཟླ་12་ཀྱི་ཚེས་17་ཉིན་མོ་ཡོང་ཡ་དེ་མི་ད་མཛོད་དགེ་རྫོང་གི་གནས་ཚུལ་ཅིག་རེད། སྤྱིར་བཏང་གི་ད་རྔ་བ་ཁུལ་རང་ལ་ཧ་ལམ་རྫོང་ཁག་13་ཙམ་ཡོད་རེད་བ། ད་དེ་ནང་ནས་ཅིག་ད་ང་ཚོའི་གི་གནས་ཚུལ་ཧ་གོ་ཡ་བྱས་པ་ཡིན་ན་དེ་འདྲའི་གནས་ཚུལ་ཡོང་བསྡད་ས་མང་ཆེ་བ་ཅིག་རྔ་བ་བྱས། རེད་བ། ཨ་ནི་དེ་ནས་ད་ལྟ་མཛོད་དགེ་ང་ཚོ་བཀའ་མོལ་གནང་དང་གནང་བཞིན་པ་མཛོད་དགེ་རྫོང་དེ་གཅིག་ཆགས་ཀྱི་ཡོད་རེད། ད་དེ་ནས་གཞན་འཛམ་ཐང་རེད་བ། དེ་ཚོ་བྱས་ད་རྫོང་ཁག་ཆེན་པོ་གསུམ་འདྲ་ཅིག་ནང་ལ་ད་ཅིག་མང་ཆེ་བ་ཅིག་གནས་ཚུལ་གོ་ཡ་དེ་ཤུགས་ཆེན་པོ་དེ་གསུམ་རེད་བ། རེད་བ། རེད་རེད། ད་སྤྱིར་བཏང་གི་འདི་རེད། ཅིག་བོད་ནང་གི་གནས་སྟངས་འདྲ་བོ་ཡིན་ན་ད་སྔོན་མ་ནང་བཞིན་ཅིག་ག་རེ་ཡག་ག་ད་ཞེ་དྲག་བྱུང་མི་འདུག་ཡིན་ན་ད་ང་ཚོ་ཅིག་ཕྱི་ལོགས་གི་མང་གནས་ཚུལ་ལེན་ཡ་དེ་སྔོན་མ་བལྟས་ན་ཅིག་སྡུག་ག་འདྲ་བོ་གནས་ཚུལ་ཞེ་དྲག་ཡོང་ཐུབ་གི་མི་འདུག་བ། ད་ད་ཁོ་ཚོ་ཅིག་གནས་ཚུལ་ག་གེ་བྱུང་ན་ཅིག་སྐད་འཕྲིན་ཡིན་ན་རེད། དྲ་ལམ་དེ་ལམ་སང་ལམ་སང་ བཀག་འགྲོ་གི་འདུག་བ། ད་གནས་ཚུལ་མང་པོ་ཅིག་ཡང་ཁོ་ཚོ་སྤྱིར་བཏང་གི་ད་ང་སྟབས་བདེ་བོ་འདྲ་བོ་འདི་འདྲའི་ལྟ་དུས་ད་དེང་སང་གི་སྤྱི་ཚོགས་དྲ་རྒྱ་ཡིན་ན་འདི་ཧ་ཅང་ཁྱབ་ཆེ་བོ་ག་རེ་ཡིན་ན་ཅིག་མཐོང་མཐོང་པ། ང་ཚོ་བོད་ནང་ནས་ཡིན་ན་ལམ་སང་འདི་བ་ནས་སྐར་མ་1་2་ཅིག་གི་དོན་དག་ཕར་ལབ་ཐུབ་ཡ་ཕར་ནས་རེད་བ། ད་ཡིན་ན་ཡང་བོད་པ་གི་སྐོར་གི་ཅིག་བོད་ནང་གི་གནས་ཚུལ་ཅིག་བྱུང་དུས་ཡང་སྐད་འཕྲིན་ཡིན་ན་དེ་སྟབས་བདེ་བོ་མི་འདུག་བ། སྐད་འཕྲིན་ཡིན་ན་རེད། གཞན་པ་གི་ཅིག་སྤྱི་ཚོགས་བརྒྱུད་ལམ་འདྲ་བོ་དེ་འདྲའི་རེད། ད་རྔ་བ་རྫོང་འདྲ་བོ་ཡིན་ན་དེ་འདྲའི་རེད། ད་དེ་ཕྱི་ལོགས་ནས་ལྟ་དུས་ཅིག་གུ་ཡངས་པོ་འདྲ་བོ་རེད། ད་ལྷག་པར་དུ་རྔ་བ་རྫོང་འདྲ་བོ་ཡིན་ན་ད་རུང་ཀརྨ་གི་གོང་ནས་ནང་གསུངས་པ་ནང་བཞིན་ཅིག་རང་ལུས་མེར་སྲེག་གི་དོན་དག་དེ་མང་ཆེ་བ་རེད། དེ་བཞིན་དུ་ཅིག་སྔོན་མ་རྩོམ་པ་པོ་མང་པོ་ཅིག་ཁྲིམས་ཆད་བཅད་ནས་རྗེས་སུ་ཅིག་ཚུར་ཕ་ཡུལ་ལ་ཡོང་ནས་བསྡད་ཡོད་རེད། ད་ལྟ་ཅིག་ཁོ་རང་ཚོ་གི་འགྲོ་འདུག་སྤྱོད་གསུམ་དེ་ལ་ཅིག་རང་དབང་མེད་ཡ་དེ་ད་མཚམས་མཚམས་ག་དུས་ཡིན་ན་ཅིག་སྤྱི་ཚོགས་དྲ་ལམ་ཁག་ནས་ཧ་གོ་གི་འདུག་བ། ད་དེ་ནང་བཞིན་ཅིག་ཡང་ད་སོག་རྫོང་ཡིན་ན་རེད། དེ་ཁམས་གི་ནག་ཆུ་ཡིན་ན་རེད། དེ་ཡང་སྔ་མ་དོན་དག་མང་པོ་ཅིག་བྱུང་བ་རེད། ད་ལྟ་ད་ཅིག་དྲ་ལམ་འདྲ་དེ་ཁྱོན་ནས་མེད་དེ་ང་ཚོ་ཧ་གོ་གི་མི་འདུག་བ། གནས་སྟངས་དེ་ད་འདྲ་ག་འདྲ་ཅིག་ཆགས་ཡོད་ན་དེ་འདྲའི་མང་པོ་ཅིག་དཔེ་ཁག་པོ་འདྲ་བོ་ཆགས་ཤག་ཡང་། ད་ད་ལྟ་ཁ་སང་གི་དེ་འདྲའི་གསར་འགོད་པ་ཅིག་རྔ་བ་ཁུལ་རང་ཕྱིན་ནས་ཁོ་རང་གི་དངོས་སུ་བོད་ཀྱི་དགེ་འདུན་པ་མཉམ་དུ་བཀའ་མོལ་གནང་བ་རེད། ཨ་ནི་ས་ཁུལ་འདི་ཚོ་ལ་ཁོ་རང་གིས་འགྲེལ་བརྗོད་བྱས་པ་ཡིན་ནའི། སྤྱིར་བཏང་གི་རྔ་བ་ཁུལ་དང་ལྷག་དོན་དུ་ད་ད་ལྟ་ཀིརྟི་དགོན་པ་གི་ཉེ་འཁོར་ལ་སྔོན་མ་ཡིན་པ་ཡིན་ན་ད་ཅིག་རང་ལུས་མེར་སྲེག་དང་ད་དེ་འདྲའི་ངོ་རྒོལ་ཤུགས་ཆེན་པོ་ཞེ་དྲག་བྱུང་ཡོད་པའི་སྒང་ལ། ཧ་ལམ་དེ་ཅིག་ཀིརྟི་དགོན་པ་རང་ལས་ཡར་འགྲོ་མར་འགྲོ་བྱེད་ས་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་སྒོ་ནང་མ་སོང་ད་གཅིག་མ་གཏོགས་མེད་པ་བྱས། དེ་འདྲའི་གི་དམ་དྲག་ཤུགས་ཆེན་པོ་བྱས་ཡོད་ཟེར། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་གསར་འགོད་དེ་གི་གསུང་ཡ་བྱས་པ་ཡིན་ན་ཧ་ལམ་དེ་ཚོ་ཡིན་ནའི་མར་བཤིག་བྱས་ནས་ཧ་ལམ་ཅིག་གུ་ཡངས་པོ་བཟོ་འདྲ་ཞིག་བཟོས་པའི་གནས་ཚུལ་གཅིག་དང་། གཞན་དག་གཅིག་དེ་ཡང་ང་ཚོ་ད་ལོ་གནས་ཚུལ་གོ་ཡ་ལས་ཨ་ནི་ད་ལྟ་ཀིརྟི་དགོན་པ་ལ་འཇང་དགུན་ཆོས་ཟེར་དེ་ཚོགས་འདུག་བ་ལ། དེ་ཚོགས་དུས་དེ་ཚོགས་ཡ་དེ་ལོ་ག་ལ་གང་འཚམ་གྱི་རྗེས་ལ་ཚོགས་པའི་གནས་ཚུལ་དེ་འདྲའི་གི་ཐོག་ནས། ད་སྤྱིར་བཏང་གི་རྔ་བ་ཁུལ་ཡིན་པ་ཡིན་ན་སྔོན་མ་ནང་བཞིན་བྱས་ཅིག་ཛ་དྲག་དང་དེ་ཚོ་ད་ཅིག་ཧ་ལམ་རྔ་བ་དེ་ང་ཚོའི་གནས་ཚུལ་གོ་ཡ་དེ་ཚོ་བྱས་པ་ཡིན་ན་རྔ་བ་རྫོང་ཁོ་རང་ལ་ཉེན་རྟོག་དམག་མི་བྱས་ཏེ་ཅིག་ཧ་ལམ་མ་ཚད་དམག་ས་བཟོ་འདྲ་ཞིག་འདུག་ཟེར་ཡ་དེ་འདྲའི་སྔོན་མ་གནས་ཚུལ་མང་པོ་ཡོད་བ་ལ། རེད་བ། ད་ད་ལྟ་དེ་གནས་ཚུལ་དེ་འདྲ་རང་གོ་ཡ་མེད་པ་དང་། ལྷག་དོན་དུ་ད་རེས་གསར་འགོད་པ་འདིས་ཁོ་རང་འགྲོ་ཡོད་པའི་སྒང་ལ་དེ་འདྲ་རང་མཐོང་རྒྱུ་མེད་པ་བཟོ་འདྲ་ཅིག་ཁོ་རང་འགྲེལ་བརྗོད་བྱས་བསྡད་ཀྱི་འདུག་བ་ལ། རེད་རེད་རེད། ད་གཙོ་བོ་དེ་ག་རེ་རྣམ་པ་གི་སྟེང་ནས་ཕྱི་ལོགས་ནས་ལྟ་དུས་དེ་སུ་གུ་ཡངས་པོ་འགྲོ། ད་ནང་ནས་དཔེ་སྡོམ་གི་ཡོད་པ། ལྷག་པར་དུ་བོད་པ་ནང་ནས་ཡིན་ན་ཡང་ད་དེང་སང་ཅིག་རྒྱུ་དང་དཔེ་ཆ་དེ་སུ་སྤྲད་ནས་མི་ལ་ཅིག་ལྟ་རྟོག་བྱེད་ཡ་གི་དེ་འདྲའི་མང་པོ་ཡོད་ས་རེད། དེ་ནས་ད་ལྟ་ཀརྨ་ལགས་ཀྱིས་ནང་གསུངས་པ་ནང་བཞིན་ཡང་ལྟ་དུས་ཅིག་སྔོན་མ་ནང་བཞིན་ཧོབ་དེ་སྒང་ལ་དམག་དཔུང་ཕོན་ཆེན་འབུམ་བྱས་ནས་བཞག་ཡོད་ས་མ་རེད། ཡིན་ན་ཡང་ཅིག་དགོན་པ་གི་ནང་ཡིན་ན་རེད། ཁོ་ཚོ་དཔའ་བོ་སྲང་ལམ་རེད། དེ་ནས་མང་པོ་ཅིག་ཡང་ད་ཅིག་ལྟ་རྟོག་བྱེད་ཡ་གི་འཕྲུལ་ཆས་ར་དེ་ད་བཙུགས་ཡོད་ས་རེད། རེད་རེད་རེད། ལགས་སོ། ལགས་སོ། ཁྱེད་རྣམས་ཞུ་བ་ཡིན། དེ་རིང་ང་ཚོ་ད་བཀའ་མོལ་གནང་ཡ་དེ་རྔ་བ་ཁུལ་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་རིང་གི་ལས་རིམ་འདི་ནང་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་གསན་གཟིགས་གནང་མཁན་ཚོ་ལ་ཡིན་པ་ཡིན་ནའི་ད་རིང་གི་ང་ཚོ་གི་དཔྱད་གླེང་ལེ་ཚན་འདི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུས་པ་ཡིན། ང་ཚོ་ལས་རིམ་འདིའི་ཐོག་ཐུགས་སྣང་གནང་བ་ཐུགས་རྗེ་ཆེ།